བརྟན་བཞུགས་གསུང་བྱ་འདུག་སེ་རེད། དེ་གདན་གསུམ་སྨོན་ལམ་ཆེན་མོའི་དགེ་རྩ་ཚོགས་པ་དང་འབྲས་སྤུངས་སྒོ་མང་གྲྭ་ཚང་ཐུན་མོང་ནས་ཨ་ནི་ད་རེས་གཙོ་བོ་དེ་ཁོ་རང་ཚོ་ཧ་ལ་ཁུར་བཞེས་ཨ་ནི་བརྟན་བཞུགས་ཕུལ་ཡ་ཞིག་འདུག་སེ་རེད། བྱས་ནས་ངས་ད་རེས་དེ་ཆེད་མངགས་འོ་དེ་བཟང་པོའི་ཨ་ནི་སྐུ་པར་དེ་དེ་ཆེད་མངགས་བསྒྲིགས་བྱས་འདུག་སེ་ཡིན། ང་མ་གི་སྡོད་ས་དེ་འོ་དེ་བཟང་པོའི་ད་སྐུ་དེ་འདུག་སེ་ཡོད་རེད། ངས་ཆ་ཆེན་བྱས་འོ་དེ་བཟང་པོའི་སྐུ་དེ་ཨ་ནི་མ་ཎི་བགྲངས་བྱས་གསོལ་བ་བཏབ། ད་འཕགས་པ་སྤྱན་རས་གཟིགས་བོད་ཁ་བ་གངས་ཅན་གྱི་ལྷ་སྐལ་རེད། ཨ་ནི་ང་ཆ་བཞག་ནས་འཕགས་པ་སྤྱན་རས་གཟིགས་ཀྱི་བོད་ཀྱི་བྱིན་རླབས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ངས་མི་སྒེར་རྟག་པར་རེ་འོ་དེ་བཟང་པོའི་སྐུ་དེ་སྨོན་ལམ་བརྒྱབ་བྱས། ཨ་ནི་ངས་འཕགས་པ་སྤྱན་རས་གཟིགས་ཨ་ནི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་ཐུགས་ཀྱི་ཐུགས་ཚབ་བྱས་ནས་དུས་ད་ལྟ་བར་དུ་ད་ངས་ཨ་ནི་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་སྒྲུབ་ཡག་ཅིག་ངས་བྱས་ཡོད། ཨ་ནི་ད་དུང་སླད་ཀྱང་ཅིག་གི་ལོ་བཅུ་ཕྲག་གཉིས་གསུམ་རིང་ལ་ཡ་ངས་འདི་འཕགས་པའི་དགོངས་པ་ནང་བཞིན་བྱས་ནས་ངས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་བསྟན་པ་སྤྱི་རྒྱུད་ལ་བསམ་བློ་བཏང་ནས་གང་ལྟར་ཕན་ཐོགས་འགྲོ་ཡག་ཅིག་བྱེད་ཀྱི་རེད། ཨ་ནི་འཕགས་པས་བྱིན་རླབས་གནང་ཤོག་ཨ་ཟེར་ནས། ཨོ། ཉིན་ལྟར་རེ་ཞིག་འདུག་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨ་ནི་ད་རེས་རྟེན་འབྲེལ་གྱི་རྩ་བ་བྱས་བྱས་ཏེ་འོ་དེ་བཟང་པོའི་འདྲ་པར་ཅིག་ཨ་ནི་དེ་བསྒྲིགས་བྱས་འདུག་སེ་ཡིན། བྱས་ཙང་ད་ཁྱེད་རང་ཚོས་ང་རེ་བ་བརྒྱབ་ནས་ང་དཔེ་ཚེ་རིང་པོ་ཡོང་ཡག་ཟེར་ཞིག་བརྟན་བཞུགས་གསུང་གི་ཡོད་རེད། ཡིན་ནའི་ད་ང་དེ་མགོན་དང་སྐྱབས་དང་དཔུང་གཉེན་མཆོག་ཏུ་གྱུར་པ་དེ་འོ་དེ་བཟང་པོ་རེད། འཕགས་པ་སྤྱན་རས་གཟིགས་རེད། ཨ་ནི་གང་ལྟར་ང་ག་འདྲ་ཅིག་ལ་ཡ་ཅིག་བཞག་དང་མ་བཞག་ཟེར་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ཕྱག་ལ་ཡོད་པའི་བཟོ་འདྲ་ཅིག་རེད། ཨ་ནི་ད་འོ་དེ་བཟང་པོ་དེ་ལྷ་སའི་ལོ་ཀེ་ཤྭ་ར་ལྷ་ས་ལ་ཡ་ད་བཞུགས་བྱས་འདུག་ས་རེད། ཨ་ནི་འོ་དེ་བཟང་པོ་དེ་མི་ཕར་ཚུར་ཅིག་ཁོ་རྟེན་འབྲེལ་ལྟོས་གྲུབ་རུ་ཅིག་གི་ཐོག་ནས་ནི་གང་ལྟར་ང་སྡོད་ས་དེ་ད་བཞུགས་ཡག་ཅིག་ཆགས་པ་རེད། བྱས་ཙང་ཨ་ནི་ང་དེ་འོ་དེ་བཟང་པོ་ལ་ཡ་ཉིན་ལྟར་རེ་བཞིན་ང་མི་གི་འོ་དེ་བཟང་པོའི་སྐུ་དེ་མཇལ་བྱས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨ་ནི་འོ་དེ་བཟང་པོའི་ཞལ་འདུག་སེ་མཇལ་དུས་ཙང་ནས་ཅིག་ཞལ་འཛུམ་ཤིག་ཤིག་བྱས་ནས་ཡོད་བསྡད་པ་ཅིག་ཉིན་ལྟར་བཞིན་ངས་མཇལ་གྱི། བྱས་ཙང་ཀ་ཁྱེད་རང་ཚོ་ང་རེ་བ་རྒྱག་གི་ཡོད་རེད་དེ། ཡིན་ནའི་ད་གཙོ་བོ་ཨ་ནི་འོ་དེ་བཟང་པོའི་ཕྱག་ལ་ཡ་ཡོད་བསྡད་པ་ཅིག་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཨ་ནི་སྐབས་སུ་བབ་པ་འོ་དེ་བཟང་པོའི་ཨ་ནི་དགོངས་པ་ག་རེ་ཡོད་པ་ནང་བཞིན་ཅིག་ངས་ཨ་ད་བར་དུ་བསྒྲུབས་པ་ཡིན། སླད་ཀྱང་ལོ་བཅུ་ཕྲག་གཉིས་གསུམ་འདི་འདྲའི་རིང་ལ་ཡ་ངས་དེ་འོ་དེ་བཟང་པོའི་དགོངས་པ་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་སྒྲུབ་ཀྱི་རེད། བྱས་ཙང་ཀ་འོ་དེ་བཟང་པོ་ཨ་ནི་བོད་ཀྱི་གསུང་བྱོན་ཡག་དང་གོམ་པ་སྤོ་ཡག་ཡོད་མ་རེད། ཨ་ནི་ད་དེ་འོ་དེ་བཟང་པོའི་བྱིན་རླབས་དེ་བོད་ང་ལ་ཡ་བོད་ཀྱི་དེ་བྱིན་རླབས་གནང་བྱས། ད་འོ་དེ་བཟང་པོའི་ཨ་ནི་སྐུ་གསུང་ཐུགས་ཀྱི་དཔེ་སྐུ་ཚབ་དེ་ངས་བྱེད་ཀྱི་ཡོད་རེད། འདུག་སེ་བྱས་ནས་ཅིག་ཨ་ད་བར་དུ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་དང་། མ་འོངས་པ་ལ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རེ་ག་རེ་ཡོད་པ་ནང་བཞིན་ཅིག་གིས་ངས་སྒྲུབ་བསམ་པ་ཅིག་གིས་ངས་བློ་ཐག་བཅད་བསྡད་ཀྱི་ཡོད། ཨ་ནི། བྱས་ཙང་དེ་རིང་དེ་ཨ་ནི་ཁྱེད་རང་ཚོ་ད་ བོད་སེར་སྐྱ་མི་མང་སྤྱི་དང་ཨ་ནི་ལྷག་པར་དེ་ཡང་ད་ཅིག་དེར་དེ་ཡང་ད་གདན་གསུམ་སྨོན་ལམ་ཆེན་མོའི་དགེ་རྩ་ཚོགས་པ་དང་འབྲས་སྤུངས་སྒོ་མང་གྲྭ་ཚང་ཐུན་མོང་ནས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་ཆོག་དང་འབྲེལ་བའི་ཐོག་ནས་ཨ་ནི་བརྟན་བཞུགས་གནང་བྱས། ཨ་ནི་དེའི་དངོས་སུ་ད་འཁོད་མེད་པ་ད་ག་དཔལ་ལྡན་འབྲས་དཀར་སྤུངས་པའི་ཨ་ནི་སྒོ་མང་གྲྭ་ཚང་གི་དགེ་འདུན་པ་ཚོ་ལ་དམིགས་བསལ་གྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཞེས་ད་ག་ད་ང་ཚོ་བཙན་བྱོལ་བ་ཆ་བཞག་ཐབས་སྐྱོ་པོ་རུ་ཅིག་རེད་དེ། ཡིན་ནའི་བཙན་བྱོལ་བའི་གོ་སྐབས་འདིའི་ཐོག་ནས་ང་ཚོ་འཛམ་བུ་གླིང་སྤྱི་ལ་ཡ་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་ཅིག་བོད་ཀྱི་མཐོང་ལ་ཡ་ཅིག་དང་དགའ་མོས་བྱེད་ཡ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ང་ད་ག་ཨེ་ནི་གཙོ་ཆེ་ཤོས་ང་ཚོ་སེ་འབྲས་དགའ་གསུམ་བཙན་བྱོལ་ལ་འདི་ཡོད་བསྡད་པ་ཚོས་ཨ་འདི་མུ་མཐུད་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་དཔེ་ཧུར་ཐག་གནང་ཤོག་ཨ། ཨེ་ནི་ཕྱོགས་གཅིག་ནས་བསླབ་པ་སློབ་གཉེར་ཨ་ནི་དཔེ་ཆ་ལྟ་ཡ། གཉིས་ནས་ཐོས་དོན་སྒྲུབ་ལ་གཞོལ་ནས་ཉིན་རེ་བཞིན་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་མྱོང་རོ་འདུག་ཡ་ཅིག་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་འདུག་ད་བསམ་བློ་བཏང་ཐུབ་ཡ་ཅིག་གི་ཨེ་ནི་དེར་ད་ད་མི་སྦྱིན་བདག་གི་གྲས་འབྲས་སྤུངས་སྒོ་མང་གྲྭ་ཚང་ཡོད་རེད། ཨེ་ནི་དེར་དེའི་གོ་སྐབས་འདི་བརྒྱུད་ནས་ད་ག་ང་ད་སེ་འབྲས་དགའ་གསུམ་སྤྱི་དང་ལྷག་པར་ཨེ་ནི་སྒོ་མང་གྲྭ་ཚང་གི་ཕྱག་དཔེ་གཟིགས་མཁན་ཚོས་ཅེས་ཐོས་བསམ་སྒོམ་པ་ད་གིན་ཞུས་པ་ནང་བཞིན་རེད། ཡ་མ་བྲལ་བ་ཞིག་གི་དེ་འདྲའི་ཅིག་གི་སྤུས་དག་པོ་ཅིག་གི་ཡོང་ཡ་ཨེ་ནི་ཚང་མས་ཐུགས་ཁུར་བསྐྱེད་ཤོག་ཨ། ང་ཆུང་ཆུང་སྒང་ནས་ཨེ་ནི་ཨ་མདོ་རེད། སྐུ་འབུམ་གྱི་གྲྭ་རྒྱུན་ཆགས་བསྡད་ཡོད་རེད། བྱས་ཙང་ཡང་སྒོ་མང་གྲྭ་ཚང་ལ་ཡང་འབྲེལ་བ་རུ་བྱས་ཡོད་རེད། བློ་གསལ་གླིང་དང་སེ་ར་བྱེས་ལ་ཡང་ད་སེ་ར་ཚོ་ཞེ་དྲག་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད། བསམ་བློའི་ནང་ལ་ཡང་སྒོ་མང་གྲྭ་ཚང་ཟེར་སོང་ན་ང་ཚོ་སེམས་ཐག་ཉེ་བོར་བྱོས། བྱས་ཏེ་ཨེ་ནི་ད་ག་ད་ཨ་ད་མི་ཚང་མ་ལོག་གི་ང་ཚོ་དུས་ཚོད་གཉན་འཕྲང་དེ་འདྲ་ཞིག་གི་ཁ་ཐུག་ལ་ཡ་ཚང་མས་ཧུར་ཐག་པ་ཐག་གནང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་དུང་ཡང་ཚང་མས་ཨེ་ནི་ལོ་བཅུ་ཕྲག་གཅིག་གཉིས་རིང་ལ་ཡ་ངས་དེ་སྒོར་ཁྲིད་བྱས་བསྡད་ཀྱི་རེད་ལ། ཨེ་ནི་ཁྱེད་རང་ཚོས་དངོས་གནས་དྲང་གནས་ཀྱི་ཕ་གི་ཐོས་བསམ་སྒོམ་གསུམ་ཨེ་ནི་དེ་གའི་དེ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡག་པོ་བྱུང་ཡ་ཚང་མས་ཐུགས་ཁུར་བསྐྱེད་ཤོག་ཨ། ཨེ་ནི་ཨ་ད་མི་ཡག་ཐག་ཆོད་རེད། ཞེས་སེ་འབྲས་ཚོ་དགའ་ལྡན་ཨེ་ནི་བཀྲ་ཤིས་ལྷུན་པོ་ཚང་མ་ལོ་ཡག་ཐག་ཆོད་ཟེར་བ་རེད། ད་ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་མ་སོང་བ། ཨེ་ནི་ཚང་མས་གཟབ་གཟབ་ཞིག་གནང་ཤོག་ཨེ་ནི་དེ་ཙམ་དུ་མ་ཟད་པའི་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་སྒར་ཁག་ཚོས་ཞིག་དངོས་གནས་ད་ངས་འདི་ཐོག་མཐའ་བར་གསུམ་ལ་ཡ་དཔེ་ཆ་ལྟ་དགོས་རེད་ད་ཟེར་ནས་གཞེན་སྐུལ་ཞུ་གི་ཡོད་ལ། གཞེན་སྐུལ་ཞུས་པ་དེ་དང་དུ་བླངས་ནས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་སྡེ་ཁག་དེ་ཡི་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་འཆད་རྩོད་རྩོམ་གསུམ་གྱི་བོད་ཀྱི་ཆོས་ཀྱི་བྱ་བ་རོ་ཅིག་ག་ཚོད་ཐུབ་ཐུབ་ཅིག་སྒྲུབ་ཀྱི་འདུག་ག་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ད་དུང་ཡིན་ནའི་ཚང་མས་ལྷོད་ཡངས་མ་སོང་བ་ཅིག་གིས། ཨེ་ནི་ད་རེས་ཁ་སང་དུས་ཚོད་དེ་འཛམ་བུ་གླིང་འདི་སྒང་ལ་ཨེ་ནི་སྤྱིར་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་འདུག་སླེབས་བསྡད་ཡ་ཅིག་གིས་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་སངས་རྒྱས་པའི་ཆོས་ཟེར་དེ་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པ་ནང་བཞིན་བྱས་ནས་གང་ལྟར་ང་རང་ཚོ་སངས་རྒྱས་པའི་རིགས་པས་བརྟག་དཔྱད་བྱས། ཨེ་ནི་ལག་ལེན་གྱི་ཐོག་ནས་ཨེ་ནི་ཉམས་མྱོང་ག་འདྲ་འཇོག་གི་འདུག་ག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཏུ་བསམ་བློ་ཞིག་བཏང་། ཨེ་ནི་ལག་ལེན་ངོ་མའི་ཐོག་ནས་ཅིག་གི་སོ་སོའི་སྒོ་གསུམ་གྱི་ མ་རུངས་པ་བྱེད་ཡག་གི་ཉོན་མོངས་པའི་རིགས་འདི་གི་དེ་ག་ལེ་ལེ་ཤུགས་ཆུང་རུ་འགྲོ་ཡག་ཨ་ནི་དེའི་གཉེན་པོའི་ཕྱོགས་བྱམས་བརྩེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་གྲས་དེ་ག་ལེ་ལེ་ཡག་ཅིག་ཤུགས་ཆེ་རུ་འགྲོ་བསྡད་ཡག་ཅིག་ད་ཚང་མས་ཅིག་ད་འབད་རྩོལ་བྱེད་ཀྱི་ཡོད་རེད། ཨ་ནི་ཡག་པོ་ཤོག་དེ་ངས་ཡང་ད་ག་ཅིག་ཁ་བཤད་ལག་སྟོང་བཟོ་ཅིག་ཁ་ནས་ཅིག་བཤད་དེ་མ་གཏོགས་ལག་པ་སྟོང་པའི་བཟོ་ཅིག་མེད་ད། ང་དེ་དངོས་གནས་ལོ་འདིའི་རིང་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་དགེ་སློང་ཅིག་རེད། ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་ནས་རྐྱེན་ངན་མང་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་གང་ལྟར་ཁྱབ་པ་དང་རྒྱ་ཆེ་བའི་སངས་རྒྱས་པའི་ཆོས་བསམ་བློ་གཏོང་ཡག་དེ་ཡིན་དེ་གི་དངོས་གནས་དྲང་གནས་ཀྱི་སོ་སོའི་སེམས་ཀྱི་སྙིང་སྟོབས་དང་སེམས་ཀྱི་ཞི་བདེ་ངོ་ཐོག་ཡོང་བསྡད་ཡག་ཅིག་གི་སེམས་ཀྱི་ཞི་བདེ་ཡོད་པ་དེ་གི་རྐྱེན་བྱས་ནས་ལུས་པོའི་བདེ་ཐང་ཞེ་དྲག་ཡོད་བསྡད་པ་ཞིག་གི་ཡོང་བསྡད་ཀྱི་འདུག་ག་ས་དངོས་གནས་དྲང་གནས་ཨ་ནི་ང་རང་ཚོ་བོད་ཀྱི་ད་བཅོམ་ལྡན་འདས་ཀྱི་ན་བཟའ་བཞེས་མཁན་ཚོས་ཚང་མ་ལོག་གི་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་ཉམས་ལེན་གནང་ཡག་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་རེས་ང་ཚོ་གོ་སྐབས་འདི་ཟིན་བྱས་ད་གའི་འདུས་ཚོགས་ཁྱེད་རང་ཚོ་ཨ་ནི་ཉུང་ཤས་ཤིག་རེད་ལ། ད་མི་གའི་གདན་ས་ཚོ་ཨ་ནི་ད་བར་དུ་མི་ཧུར་ཐག་གནང་གི་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ། ཚང་མ་ལོག་གི་ཕྱག་དཔེ་གཟིགས་ཡ་གལ་ཆེན་པོ་རེད། འཛམ་བུ་གླིང་འདི་སྒང་ལ་ཨ་ནི་སློབ་གཉེར་གྱི་ཐོག་ལ་ཡ་ཕལ་ཆེར་བོད་པ་ལས་ལྷག་ནང་པ་སངས་རྒྱས་པའི་ཆོས་ཀྱི་སློབ་གཉེར་གྱི་ཐོག་ལ་བོད་པ་ལས་ལྷག་ག་མེད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད། ཨ་ནི་ད་ང་ཚོ་བོད་པ་ཡི་ད་བོད་ནང་ལ་ཆ་བཞག་ན་རང་དབང་ཡོད་མ་རེད། ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་དེ་ཡི་དེ་གི་འོ་ད་ཅིག་སེམས་ཤུགས་རུ་བསྒྲིལ་ནས་ཧུར་ཐག་བྱེད་ད། ཨ་ནི་བོད་ནང་ལོགས་ལ་ཡ་ཤུགས་རྐྱེན་ཏན་ཏན་ཐེབས་ཀྱི་ཡོད་རེད། ཨ་ནི་བོད་ཙམ་དུ་མ་ཟད་ཆེན་པོ་ཧོར་གྱི་ཡུལ་སོག་པོའི་ཡུལ་ཁག་དེ་ཡི་དེ་སྔ་མོ་བས་ད་ནི་མི་ནང་པ་སངས་རྒྱས་པའི་བོད་ཀྱི་ཆོས་ག་ད་འབྲེལ་བ་ཡོད་བསྡད་པ་རེད། ཨ་ནི་ཁ་སང་རང་ང་འདི་སོག་བྱས་བྱས་པ་ཡིན། བྱས་ནས་འོ་ད་ག་ད་བོད་འཛམ་བུ་གླིང་འདིའི་སྒང་གི་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཞིག་གི་སྤུས་དག་པོ་ཅིག་ཕལ་ཆེར་བོད་པ་གཅིག་པོ་རེད་ཤག་གཞན་ད་ཅིག་ཝེ་ནམ་དང་འབར་མ་དང་ཤྲི་ལང་ཀ་དང་དུ་བ་ལས་ནང་པའི་ཆོས་ཡོད་རེད་དེ། ཡིན་ནའི་དེ་འདྲའི་ཅིག་ཞིབ་ཚགས་པོའི་ཐོག་ལ་ཡ་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་སེམས་ཀྱི་གཏིང་ནས་རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་དད་པ་བརྟན་པོ་ཅིག་ཐོབ་བྱས་ཅིག་ཉམས་ལེན་བྱེད་མཁན་དེ་ཕལ་ཆེར་ད་བོད་པ་ཡག་ཤོས་རེད་ཤག་བྱས་ཙང་ཨ་ནི་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ཨ་ནི་ད་དུང་ཡིན་ནའི་ཧུར་ཐག་གནང་རོགས་གནང་ཟེར་ནས་འདི་ང་ཞུ་འདོད་བྱུང་། ཨ་ནི་ང་ཚོ་གདན་ས་ཚོ་ང་ཚོ་ལུས་པོའི་ཆ་ནས་ང་དེ་རྒྱ་གར་བྱང་ཕྱོགས་ལ་བསྡད། ཨ་ནི་གདན་ས་ཚོ་རྒྱ་གར་ལྷོ་ཕྱོགས་བྱས་ནས་ལུས་པོའི་སྟེང་ནས་ང་ཚོ་ཕར་ཚུར་ག་སུ་རེད། ཐག་རིང་པོ་རུ་བྱས་བྱས་འདུག་སེ་ཡོད་རེད་དེ། ཡིན་ནའི་ད་རིང་སྐད་ཆ་ད་འཕྲུལ་ཆས་འདི་ཚོའི་གྲས་ཀྱི་ཅིག་གི་ཊེ་ལི་བི་ཤན་ཐོག་ནས་སྐད་ཆ་བཤད་ཡ་ད། ཅིག་མོ་བཱའིལ་དེ་འདྲའི་ཐོག་ནས་སྐད་ཆ་བཤད་ཡ་བྱས་ནས་ལུས་པོ་ཐག་རིང་ལོས་སྐད་ཆ་གང་ཡང་མི་འདུག་ང་ཚོ་སེམས་ཐག་ཉེ་པོ་ཅིག་གི་ཐོག་ནས་ང་ཚོ་སྐད་ཆ་བཤད་ནས་ཨ་ནི་བགྲོ་གླེང་བྱེད་ཡ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཚང་མ་ལ་ཐུགས་བདེ་པོ་བྱས། ཨ་ནི་སློབ་གཉེར་མུ་མཐུད་གནང་། ད་དེར་སྐྱེས་ས་ད་ཉེ་བའི་ཆར་ལ་ཉིན་མོ་ཁ་ཤས་དེའི་ནང་ལ་རྒྱ་ནག་ནང་ལ་འགྱུར་བ་རུ་ཏོག་ཙམ་འགྲོ་གི་འདུག་བ། ཨ་ནི་གང་ལྟར་རྒྱ་ནག་ནང་ལ་འགྱུར་བ་ག་འདྲ་ཕྱིན་ནས་མ་ཕྱིན་ནས་རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་ཡིན་ན་ནང་པའི་ཆོས་དེ་སྔ་འབྲེལ་བ་མེད་བསྡད་མཁན་གྱི་ལུང་པ་ཚོ་ནང་ལོགས་ལ་ནང་པའི་ཆོས་ལ་ཡང་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་འདུག་ག་ལྷག་དོན་སེམས་ཁམས་རིག་པའི་སྐོར་ལ་ཡང་ཚན་རིག་པ་གཅིག་གི་བསམ་བློའི་འགྲོ་སྟངས་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་དམིགས་བསལ་གྱི་ད་དོ་སྣང་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཚང་མ་ལོག་པའི་སེམས་ཤུགས་སྐྱེད་བྱས། ཨ་ནི་ད་བར་དུ་ཧུར་ཐག་གནང་བ་རེད་ལ། ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། གཞན་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ ཨེ་དེ་རིང་ཡང་ད་ག་འདུག་སེ་བརྟན་བཞུགས་གནང་ཡག་ཅིག་འདུག་སེ་རེད། ངས་དེ་འོ་དེ་བཟང་པོ་ང་ད་སྐུ་པར་དེ་གདན་འདྲེན་ཞུ་ཡག་དེ་ཨེ་ནི་གང་ལྟར་ངའི་དཔོན་པོའི་ཚུལ་རུ་དེ་འོ་དེ་བཟང་པོ་རེད། འཕགས་པ་སྤྱན་རས་གཟིགས་རེད། ས་ང་མ་རེད། ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་གང་ལྟར་ཅིག་བོད་ཀྱི་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་ཡི་གེ་དེ་ཚོ་བསྟན་ནས་དེ་འདྲའི་གི་ཐོག་ནས་བྱས་ནས་གང་ལྟར་ང་དེ་ལས་འབྲེལ་ཡོད་བསྡད་པ་ཞིག་གསལ་པོ་ཞིག་རེད་ཤག་བྱས་ཙང་ད་ཨ་ད་བར་དུ་ལས་ཀྱི་འབྲེལ་བ་ཡོད་བསྡད་པ་འདིའི་ཐོག་ནས་བོད་ཀྱི་གནས་ཚུལ་དར་རྒུད་སྣ་ཚོགས་ཡོང་པའི་རིང་དེ་ལ་ཡ་ངས་ནུས་པ་མེད་ན་མ་གཏོགས་ཡོད་ཚད་བཏོན་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡིན་ནའི་ལོ་བཅུ་ཕྲག་གཅིག་གཉིས་ཀྱི་རིང་ལ་ཡ་ངས་ཧུར་ཐག་བྱེད་བསམ་ནས་ཡོད། ཨེ་ནི་འོ་དེ་བཟང་པོའི་སྐུ་པར་དེ་ཡོད། ད་འོ་དེ་བཟང་པོ་གང་ལྟར་ཁྱེད་རང་ཚོས་རྒྱལ་བ་དོན་གྱི་བདག་པོ་ཞེས་ཟེར་ག་བྱེད་དགོས་རེད། ཨེ་ནི་ངའི་ངོས་ནས་འཕགས་པ་སྤྱན་རས་གཟིགས། ཨེ་ནི་སྐབས་སུ་བབ་པ་འོ་དེ་བཟང་པོ། ཨེ་ནི་ང་ཚོ་དངོས་གནས་དོན་གྱི་བདག་པོ་རེད། བྱས་ཙང་ཀ་ཨེ་ནི་ཨོ་དེ་ཡང་ད་འོ་དེ་བཟང་པོའི་བ་ད་སྐུ་པར་དེ་དེ་གདན་འདྲེན་ཞུས་བྱས། ཨོ་གང་ལྟར་ངས་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ལ་བླ་མ་དཔོན་པོ་ཚར་གཟིགས་ཀྱི་རེད། ངའི་ངོས་ནས་འོ་དེ་བཟང་པོ་བླ་མ་དཔོན་པོ་ཆགས་བསྡད་ཡོད་རེད། ཟེར་ན་དེ་འདྲ་ཡིན་དུས་ཨོ་དེ་ཨེ་ནི་འོ་དེ་བཟང་པོའི་ཨ་ད་བར་དུ་ཨེ་ནི་ང་ལ་ཡ་ཉིན་མཚན་དུས་དྲུག་ཏུ་གང་ལྟར་ངའི་མགོའི་སྒང་ལ་ཡ་བཞུགས་བྱས་བྱིན་རླབས་གནང་བྱས་ཡོང་གི་འདུག་བྱས་ཙང་ཨེ་ནི་ད་ང་ལ་ཡ་རེ་བ་རྒྱག་མཁན་འོ་ད་མི་དེ་ཚང་མ་ལོག་ལ་ཡ་ཨེ་ནི་འོ་དེ་བཟང་པོ་ཁྱེད་རང་གིས་ཨོ་གང་ལྟར་ཕར་སྐུ་གསུང་ཐུགས་ཀྱི་བྱིན་རླབས་གནང་ནས། ཨེ་ནི་འཕྲལ་དུ་ཚེ་འདིའི་ནད་མེད་པ། བྱ་བ་ལམ་འགྲོ་ཡོང་ཡ། ཕུགས་ལ་ཡ་གི་སེམས་ལ་ཡ་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ག་ལེ་ག་ལེ་ལ་ཡ་ས་བོན་རུ་བཏབ་ནས་འདུག་སེ་སྐྱེ་ཐུབ་ཡ་ཅིག་དེ་གནང་ཤོག་ཨ། འཕགས་པ་སྤྱན་རས་གཟིགས། ཨེ་ནི་སྔ་མོ་ང་དེ་སྒྲུང་ཅིག་གོ་མྱོང་། ཨེ་ནི་བླ་མ་དེ་ཕ་བོང་ཁ་རིན་པོ་ཆེ་ནང་ཁང་བཟང་རྡོ་རྗེ་ནི་ཅིག་ཨེ་ནི་བླ་མ་སྤྱི་བོ་ལ་སྒོམ་དགོས་རེད་གསུངས་དུས་ཙ་ནས་དེ་དགེ་བཤེས་དེ་སྒོར་མོ་རེད་ཤག་བྱས་ཙང་ཀ་བླ་མ་སྤྱི་བོ་ལ་སྒོམ་པའི་ཁ་ཐུག་ལ་འདྲེ་ཐག་འདྲེ་ཐག་ས་ཤོར་འགྲོ་གི་ཟེར། དེ་འདྲའི་སྒྲུང་ཅིག་ཡོད་རེད། བྱས་ཙང་ཀ་གང་ལྟར་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཅིག་རེ་ལྟོས་བྱེད་ས་རུ་དེ་ཨེ་ནི་ད་ཕ་གིའི་མི་ལ་འབྲེལ་བ་བྱས་ནས་རེ་ལྟོས་བྱེད་ས་རུ་དེ་ང་ཆགས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་ཨ་མདོ་ཡིན་མིན་མི་ཤེས་ཏེ། ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་བྱས་བྱས་ཨ་མདོ་ཆགས་བསྡད་ཡོད་རེད། བྱས་ཏེ་ཡིན་ནའི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་མགོན་དང་སྐྱབས་དང་དཔུང་གཉེན་ཨེ་ནི་མ་འཆུག་པ་ཞིག་གནང་ཤོག་ཨ། ཨེ་ད་ཡིན། གཞན་དག་ད་དེ་རིང་སྐབས་སུ་བབ་པ་ད་ག་ཨ་ད་ཆོས་འབྲེལ་ཟེར་བ་རེད། ད་ཨ་ད་དེ་བརྟན་བཞུགས་ཀྱི་ཐོག་ལ་ཡང་དངོས་སུ་ཁྱེད་རང་ཚོ་འཛོམས་བསྡད་པ་ཚོ་ད་ཨེ་ནི་མི་དགེ་སྒོ་མང་གྲྭ་ཚང་མི་དགེ་འབྲས་སྤུངས་ཀྱི་དགེ་འདུན་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཨེ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨེ་ནི་གང་ལྟར་ཨེ་ནི། ད་གིན་ཨ་ད་གསོལ་འདེབས་ནང་ལ་ཡོད་པ་ནང་བཞིན་རེད། རྒྱལ་བ་དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ་དེ་བ་ནས་མར་བཟུང་བ་ཞིག་གིས་དཔལ་ལྡན་འབྲས་དཀར་སྤུངས་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་འདུག་སེ་རེད། ཨེ་ནི་ཚང་མས་ཨེ་ནི་ཐུགས་བསྐྱེད་སྨོན་ལམ་རྒྱ་གང་ཆེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ནི། དེ་འདྲ་ཅིག་ཡིན་པ་འདྲ། བཀྲ་ཤིས་བདེ་ལེགས། ཚང་མ་ལོག་ལ་ཡ། གཞན་དག་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་གྲུབ་པ་རེད། ཨ་ནི། འོ་དེ་བཟང་པོའི་སྐུ་པར་དེ་དེ་གདན་འདྲེན་ཞུས་བྱས། ག་ ག་ད་ལྟ་ངའི་དཔོན་པོ་ཆགས་བསྡད་ཡོད་རེད། འོ་དེ་བཟང་པོ། ས། ངས་ཨ་མདའ་བར་དུ་དུས་ཚོད་པའི་གཉན་འཕྲང་དེ་འདྲ་ཅིག་ནང་ལོགས་ལ་ཡ། སྤྱན་རས་གཟིགས་ཀྱི་པའི་དགོངས་པ་སྒྲུབ་ཡག་ཅིག་གི་འོ་ད་ངས་འབད་རྩོལ་པའི་མཐའ་མ་འགག་པ་ཅིག་བྱས་པ་རེད། བྱས་ཙང་ཀ་དེ་ཨ་མདའ་འོ་དེ་བཟང་པོ་ཡི་ཐུགས་དགྱེས་པོ་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་འདུག་དེ་ང་རང་ཚོ་ཚང་མ་ལོ་དད་པ་དམ་ཚིག་གཙང་མ་ཅིག་གི་ཐོག་ནས་ཨེ་ནི་བརྟན་བཞུགས་གསུངས་བྱས་འདུག་སེ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་རང་ད་གིན་ཡང་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བྱས་ནས་ང་མིག་ཞག་འཁོར་སོང་། སེམས་ནང་ལ་ཅིག་འགུལ་སྐྱོད་ཞེ་པོ་ཅིག་ཐེབས་སོང་། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་ཡ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ཡ་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚབ་བྱས་ནས་མི་དང་མི་ཐུག་ནས་ངས་ཕལ་ཆེར་རྒྱག་རེས་རྒྱབ་དགོས་ས། རྒྱག་རེས་རྒྱབ་དགོས་ས་ད་ཧ་ལམ་མེད། ཡིན་ནའི་ག་ད་ཚང་མ་ལོག་ལ་ཡ་སྐད་ཆ་བཤད་ནས་བྱེད་ཡ་ཅིག་ངས་ཨ་མདའ་བར་དུ་བྱས་པ་རེད། འོ་དེ་བཟང་པོ་ཕལ་ཆེར་ཐུགས་དགོངས་པ་བབས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ཀ་ང་རང་ད་གིན་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་བྱས་མིག་ཞག་འཁོར་སོང་། གཞན་ད་ག་ཡིན། གཞན་དག་ཞུ་ཡ་གང་ཡང་མི་འདུག་ང་ཚོ་ཚང་མ་ལོ་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་པ་རེད། ཨ་ནི་གཙོ་ཆེ་ཤོས་བོད་གངས་ཅན་གྱི་ལྗོངས་དང་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་ཚང་མ་ལོག་གི་ང་ལ་ཡ་དད་པ་དང་མོས་པ་དང་དགའ་ཞེན་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས། དེའི་གང་ལྟར་དེ་མཐུ་ལ་བརྟེན་ནས་བོད་གངས་ཅན་གྱི་བསྟན་པ་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་འདི་འཛམ་བུ་གླིང་ཡོངས་ལ་མར་དུ་ཁྱབ་ཡག་ཅིག་གི་ཅིག་འགོ་ཅིག་ཚུགས་ཡོང་གི་འདུག་ག་ད་དེ་ཏན་ཏན་ཡོང་གི་རེད། ཨ་ནི། བོད་སྐྱོང་ལྷ་སྲུང་ཁྲིམས་ཀྱི་བོད་སྐྱོང་ལྷ་སྲུང་འདི་གི་ད་ངས་འགོ་ཁྲིད་བྱས་ལས་ཀ་བྱེད་ཀྱི་ཡོད་རེད། ད་གིན་ཡང་ད་གནས་ཆུང་ཆོས་སྐྱོང་སྐུ་ཕེབས་བྱས་འདུག་ས་རེད་ལ། ཅེས་གང་ལྟར་ད་བོད་ཀྱི་བརྟན་མ་12་ལ་སོགས་པ་འོ་ད་འདི་ཚང་མ་ལོ་ཅེས། གང་ལྟར་ངའི་རེ་འདུན་རུ་དང་དམིགས་ཡུལ་ཡོད་བསྡད་པ་འདི་ཚང་མ་ལོག་བསམ་ཚུལ་གཅིག་པ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་མི་ཡོངས་རྫོགས་ལོག་གི་གང་ལྟར་རྒྱལ་བ་རིན་པོ་ཆེ་གི་བསམ་ཚུལ་ག་རེ་ཡོད་པ་དེ་རིགས་ཇི་བཞིན་སྒྲུབ་ཐུབ་ཡ་ཅིག་གི་ལྷ་སྲུང་སྡེ་བརྒྱད་དེ་ཚང་མ་ལོག་གི་ཧུར་ཐག་བྱེད་ཁ་བྱེད་ཀྱི་ཡོད་རེད། ཏན་ཏན་ད་ང་ཚོ་བདེན་པའི་མཐའ་ཏན་ཏན་གསལ་ཡོང་གི་རེད། ཨེ་ནི་ཚང་མ་ལོག་བློ་བདེ་པོ་ཞིག་བཞུགས་ཨ། ཨེ་བཀྲ་ཤིས་བདེ་ལེགས། ད་ཡིན།